ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་འདི་དག་བཤད་ཀྱིས། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཨ་ལགས་སོ། དེ་ཡང་ཇི་སྐད་དུ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་ཏེ། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངལ་བཅུག་ཆག་པར་བྱེད་པ་དེ་བས་ནི། གང་ཞིག་མེ་རུ་བཅུག་ནས་སྡིག་པའི་ལས། བགྱིས་པ་དེ་ནི་མཁས་རབ་བླུན་པ་ལགས། གསུངས་པ་ནང་བཞིན། འཇིག་རྟེན་འདིའི་ནང་གསེར་ལས་གྲུབ་པའི་སྣོད། རྡོ་རྗེ་ཕ་ལམ་དང་མུ་ཏིག་ལ་སོགས་པ་རིན་པོ་ཆེ་མང་པོས་ཕྲ་བརྒྱབ་བཞག་པའི་རིན་ཐང་ཅན་གྱི་སྣོད་ཅིག་གད་སྙིགས་དང་ངལ་བཅུག་སྐྱུག་པ་སྐྱུག་པ་དེ་ཚོ་མར་བཤུ་ཡག་གི་ཆེད་དུ་བེད་སྤྱོད་བཏང་པ་ཡིན་ན། འོ་དེ་བེད་སྤྱོད་ལོག་པ་དང་། སྐྱེ་དགུའི་བཞད་གད་ཀྱི་གནས། ཚང་མས་ད་དེ་ལྐུགས་པ་རེད། བླུན་པོ་རེད་ཟེར་ནས་ལབ་ཡག་ཅིག་ཆགས་ཀྱི་རེད་པ། དེ་བས་ཀྱང་བླུན་ཚབས་ཆེ་བ་དེ། གང་ཞིག་མེ་རུ་བཅུག་ནས་སྡིག་པའི་ལས། བགྱིས་པ་དེ་ནི་ཤེས་རབ་བླུན་པ་ལགས། དེ་ལས་རྐུབ་ལྟག་ཚ་ཤོས་ཆེ་བ་ཅིག་ག་རེ་ཡོད་རེད་ཟེར་ན། མི་ལུས་ཐོབ་ནས་དགེ་བའི་ལས་ལ་བརྩོན་པ་མ་བྱས་པ་བྱས་ནས། སྡིག་པ་མི་དགེ་བའི་ལས་ལ་ཞུགས་བྱས། མི་ལུས་ཐོབ་པའི་རྗེས་མ་ལ་ཡང་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་ལ་རྒྱུན་མ་ཆད་པར་འགྲོ་དགོས་ཡ་བྱུང་བ་ཡིན་ན། མི་ལུས་ཐོབ་པ་ལས་མ་ཐོབ་པ་ཡག་ག་བྱུང་ཡོད་རེད། མིའི་ལུས་ཟེར་ཡ་དེ་རལ་གྲི་སོ་གཉིས་ལྟ་བུ་ཞིག་རེད། ཕར་གཅོད་འདྲ་ཡོད་དང་ཚུར་གཅོད་འདྲ་ཡོད། གང་ཡིན་ཟེར་ན། མི་ཡི་གྲུ་ལ་བརྟེན་ནས་སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ་ཟེར་ཁ་སང་གསུངས་པ་ནང་བཞིན། མི་ཡི་ལུས་རྟེན་དེ་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་གི་གོ་འཕང་སྒྲུབ་ཀྱི་ཡིན་ན་ཡང་སྒྲུབ་ཐུབ་ཡག་གི་ནུས་པ་ཡོད་པའི་ལུས་རྟེན་ཅིག་རེད། ཡིན་ན་ཡང་ལུས་རྟེན་འདིའི་སྟེང་ནས་སྡིག་པ་བྱས་པ་ཡིན་ན་ཡང་། སྡིག་པ་དེ་སྡིག་པ་གཞན་དག་ལས་ཤུགས་ཆེ་བ། བཤགས་དཀའ་བ། ཚབས་ཆེ་བ་མང་པོ་ཅིག་བསགས་ཀྱི་ཡོད་རེད། དཔེར་ན་དུད་འགྲོ་དང་དམྱལ་བ་ལ་སོགས་པ་དེ་འདྲས་ལ་ཆ་བཞག་པ་ཡིན་ན། ཧ་ལམ་ད་མཚམས་མེད་ཀྱི་ལས་ཟེར་ཡ་དེ་ཚོ་བསགས་ཡ་མེད་པའི་བཟོ་འདྲ་ཅིག་རེད། ད་ག་ནང་བཞིན་དུད་འགྲོའི་ལུས་རྟེན་ལ་ཡ་སྲོག་ར་བཅད་པ་ཡིན་ན་ཡང་། རང་གི་ཟས་ཀྱི་ཆེད་དུ་མང་ཆེ་བ་ཅིག་མ་གཏོགས་པའི་དེ་མ་ཡིན་པའི་ཁོང་ཁྲོ་དྲག་པོ་དང་འདོད་ཆགས་དྲག་པོ་ལ་སོགས་པ་དེ་འདྲས་ཀྱི་རྒྱུ་དངོས་རྗེས་སུ་ཚང་བའི་ཐོག་ནས་རླབས་ཆེན་པོ་ཅིག་ཤུགས་དྲག་པོ་ཅིག་བསགས་ཀྱི་མ་རེད། དུད་འགྲོ་དང་དེ་ཚོའི་སྐྱེ་གནས་ལ་ཡོད་པའི་ལས་དེ་ཚོ་མང་ཆེ་བ་བྱས་བསགས་མ་ཚང་བ་འདྲ་བོ། བྱས་བསགས་མ་ཚང་བ་འདྲ་བོ། བསགས་ལ་མ་བྱས་པ། བྱས་ལ་མ་བསགས་པ་དེ་འདྲ་མང་པོ་ཡོད་རེད། དེ་ནང་བཞིན་བླ་མ་ལ་བརྟེན་པ་དང་། སངས་རྒྱས་ལ་བརྟེན་པ་དང་། དཀོན་མཆོག་གི་དཀོར་ལ་བརྟེན་པ་དང་། དགེ་འདུན་ལ་བརྟེན་པ། འོ་དེ་འདྲས་ཀྱི་ཡུལ་བརྙས་པའི་སྒོ་ནས་སྟོབས་ཆེ་བའི་སྡིག་པ་དེ་ཚོ་ཡང་མིའི་རྟེན་ལ་བསགས་པ་མ་གཏོགས། དུད་འགྲོ་དང་དམྱལ་བའི་རྟེན་ལ་བསགས་ཡག་ད་དཀོན་པོ་རེད། འོ་དེ་འདྲ་སོང་བ་ཡིན་ཙང་། མིའི་ལུས་ལ་སྐྱེ་བ་བླངས་ནས་ཨེ་ནི་ཆེད་མངགས་སྡིག་པ་སྟོབས་ཆེན་བསགས་ཡག་གི་དོན་དག་ལ་ཡ་མིའི་ལུས་དེ་བེད་སྤྱོད་བཏང་པ་ཡིན་ན། ཨེ་ནི་དེ་ལས་བླུན་ཚབས་ཆེ་བ་མེད་པ། འོ། བགྱིས་པ་དེ་ནི་ཤེས་རབ་བླུན་པ་ལགས་ཟེར་ནས་གསེར་གྱི་སྣོད་ཀྱི་གད་སྙིགས་བཤུ་ཡ་བྱས་པ་དེ་དེ་ག་ཚད་ཀྱི་བླུན་པོ་གས་མ་རེད་དེ། མིའི་ལུས་རྟེན་དེ་སྡིག་པ་མི་དགེ་བའི་བྱ་བ་ལ་བཀོལ་བསྡད་པ་ཡིན་ན་དེ་ལས་བླུན་ཚབས་ཆེ་བ་རེད་ཟེར་ནས་འོ་འདུག་གསུངས་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་། ད་ལན་ང་ཚོ་མིའི་ལུས་ལན་གཅིག་ཐོབ་པའི་སྐབས་དེ་དོན་དང་ལྡན་པ་ཅིག་བྱ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཉི་མ་རེ་རེ་ཆུ་ཚོད་རེ་རེ་སྐར་ཆ་རེ་རེ་ནང་ལོགས་ལ་ཡིན་ན་ཡང་ལུས་རྟེན་འདིའི་ཐོག་ནས་བསོད་ནམས་རླབས་ཆེན་ཅིག་བསགས་ཀྱི་ཡིན་ན་བསགས་ཐུབ་ཡག་དང་། སྡིག་པ་རླབས་ཆེན་ཅིག་བསགས་ཀྱི་ཡིན་ན་བསགས་ཐུབ་ཡག་དེའི་ལུས་དང་ངག་དང་ཡིད་གསུམ་ཀའི་མཐུན་རྐྱེན་ར་བ་དམིགས་བསལ་གྱི་ཚང་བསྡད་པ་ཅིག་ཡིན་དུས་སྐབས་ལ། ངེས་པར་དུ་ང་ཚོས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད། ད་གཟབ་གཟབ་བྱས་ནས་ག་རེ་བྱེད་དགོས་རེད་ཟེར་ན། གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་དགོས་རེད། ལུས་རྟེན་བཟང་པོ་འདི་ཆུད་ཟོས་ལ་མ་བཏང་བ་བྱས་ནས། སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་ངེས་པར་བྱེད་དགོས་རེད། ད་སྐྱེ་བ་གཏན་གྱི་འདུན་མ་འགྲུབ་པའི་ཐབས་དེ་ལ་ཡ། སྤྱིར་ཐེག་པ་ཆེན་པོའི་ཆོས་ལས་ལྷག་པ་དང་། དེའི་ནང་ནས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལས་ལྷག་པ་ཞིག་གིས་སྐྱེ་བ་གཏན་གྱི་འདུན་མ་འགྲུབ་ཡག་གི་ཐབས་ཟབ་པ། མྱུར་བ། བྱ་སླ་བ་དེ་འདྲ་གཞན་གང་ཡང་མེད་པ་རེད། དེ་འདྲ་སོང་བ་ཡིན་ཙང་ཨ་ནི་ངེས་པར་དུ་ད་རེས་གོ་སྐབས་འདི་འདྲ་ཅིག་བྱུང་བའི་སྐབས་ལ་ཡ། སྤྱིར་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དང་། དེའི་ནང་ནས་ཀྱང་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་གསན་བསམ་རྣམ་པར་དག་པ་བྱེད་ཐུབ་པ་ཡིན་ན། གལ་སྲིད་ཚེ་འདི་ལ་ཡ་ལམ་སྣ་མ་ཟིན་པ་ཡིན་ན་ཡང་། རིམ་པས་བག་ཆགས་སད་ནས། དེ་ནས་སྐྱེ་བ་རྗེས་མའི་རྗེས་མ་ལ་ཡ་ལམ་བགྲོད་ཐུབ་ཡག་གི་རེ་བ་ཡོད་བསྡད་པ་ཞིག་རེད། དེ་འདྲ་སོང་བ་ཡིན་ཙང་ཨ་ནི་ངེས་པར་དུ་གསང་སྔགས་ཀྱི་ཆོས་ལ་གསན་བསམ་གནང་ཡག་དེ། དལ་འབྱོར་སྙིང་པོ་ལེན་པའི་ཐབས་མཆོག་ཏུ་གྱུར་པ་ཅིག་ཡིན་པ་ད་བཤད་མ་དགོས་པ་རེད། གང་ཡིན་ཟེར་ན་དལ་འབྱོར་སྙིང་པོ་ལེན་པ་ལ་ཡ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བདེ་བླག་ཏུ་གསོག་ཐུབ་ཡ། སྡིག་པའི་ཚོགས་རླབས་ཆེན་པོ་བདེ་བླག་ཏུ་འཇོམས་ཐུབ་ཡ། ལྷག་པར་དུ་ལམ་གཙོ་གསུམ་གྱི་རིམ་པ་དེ་བྱས་ཏེ། འབྲས་བུ་ལམ་བྱེད་ཀྱི་ཐོག་ནས་གྲངས་མེད་གསུམ་གྱི་ཚོགས་ཡང་སྙིགས་དུས་ཀྱི་ཚུན་གཅིག་ལ་གསོག་ཐུབ་ཡག་གི་ཐབས་ཤེས་ཡོད་པ་འདི་ལ་བརྟེན་ནས་ཨ་ནི་སྒྲུབ་པ་ཉམས་ལེན་བྱེད་དགོས་པ་དེ་གལ་ཆེན་པོ་རེད། སྒྲུབ་པ་ཉམས་ལེན་བྱེད་པ་ལ་ཡ་ཆོས་ཤེས་དགོས་པ་རེད། ཆོས་ཤེས་པ་ལ་ཐོས་དགོས་པ་རེད། དེ་འདྲ་སོང་བ་ཡིན་ཙང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ། དམ་པའི་ཆོས་དང་གསང་སྔགས་ཀྱི་ཆོས་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ། བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པ་བྱས་ནས་གསལ་བཏབ་དགོས་ཀྱི་འདུག་ཟེར་བ་རེད།